ཡང་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པ་ཟེར་བའི་ཉེས་འཛུགས་ཀྱི་འོག་ལ་བོད་ཀྱི་རྩོམ་པ་པོ་མི་སྣ་གཉིས་ལ་ཁག་སོ་སོར་ལོ་15་དང་5འི་བཙོན་འཇུག་གི་ཉེས་ཆད་བཏང་པ་དེ་ལ། རྒྱལ་མཚམས་མེད་པའི་གསར་འགོད་པའི་ཚོགས་པ་དང་ད་ག་ནང་བཞིན་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། ཉེ་ཆར་ཟླ་བ་འདིའི་ཚེས་12་ཉིན་ཀན་ལྷོ་གཙོས་གྲོང་ཁྱེར་མི་དམངས་ཁྲིམས་ཁང་གིས། བོད་ཀྱི་ན་གཞོན་རྩོམ་པ་པོ་ཀུན་དགའ་ཚེ་དབྱངས་འམ་གང་ཉིད་ལ་ལོ་5འི་རིང་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་དུས་མཚུངས། ཀན་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་མཆོད་མེ་དྲ་རྒྱའི་གཙོ་གཉེར་བ་དཀོན་མཆོག་ཚེ་འཕེལ་ལ་ལོ་15འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། དེ་ཡང་ལོ་20་ལ་སླེབས་པའི་གང་ཉིད་ནི་ཨ་མདོ་མགོ་ལོག་ནས་འཚར་ལོངས་བྱུང་ཞིང་། ཁོང་ནི་བླ་བྲང་བཀྲ་ཤིས་འཁྱིལ་དགོན་པར་ནང་ཆོས་སློབ་གཉེར་བྱེད་མཁན་ཞིག་ཡིན་པ་མ་ཟད། མགོ་ལོག་ཁོར་ཡུག་སྲུང་སྐྱོབ་ཚོགས་པའི་ཕྱག་ལས་གནང་མཁན་ཞིག་ཀྱང་ཡིན་པ་རེད་འདུག་ལྷག་པར་དུ་འདས་པའི་ལོ་ཤས་ནང་ཁོང་གིས་བྲིས་པའི་བོད་ཀྱི་ཆོས་དང་རིག་གཞུང་གི་བརྗོད་བྱ་ཡོད་པའི་རྩོམ་ཡིག་དང་། པར་ལེན་ཡང་ཡང་བྱས་ཡོད་སྟབས། གང་ཉིད་ལ་རྩོམ་ཡིག་གི་བརྒྱུད་མི་རིགས་ཁ་བྲལ་གཏོང་བའི་བྱ་གཞག་སྤེལ་བ་དང་། རྒྱལ་ཁབ་ཀྱི་གསང་བའི་ཡིག་ཆ་ཕྱི་ཕྱོགས་ལ་མཁོ་སྤྲོད་བྱས་ཡོད་པ། དེ་བཞིན་ཁ་བྲལ་བ་ཤིང་བཟའ་རིན་པོ་ཆེ་ལ་འབྲེལ་བ་བྱས་པར་ཁྲིམས་ཁང་གིས་སྐྱོན་འཛུགས་བྱས་འདུག་ཡང་འདི་ལོའི་ཟླ་བ་3་པ་ནས་བཟུང་ཟླ་བ་9་ལྷག་གང་ཉིད་དང་འཇིགས་བྲལ་གློག་བརྙན་བཟོས་སྐབས་དོན་གྲུབ་དབང་ཆེན་ལ་རོགས་བྱེད་མཁན་གྲྭ་མགོ་ལོག་འཇིགས་མེད་གཉིས་ཉེན་རྟོག་པས་འཇུ་བཟུང་བྱས་ཏེ་གར་སོང་ཆ་མེད་ཆགས་ཡོད་པ་རེད་འདུག་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། མཆོད་མེ་དྲ་རྒྱའི་གཙོ་གཉེར་བ་དཀོན་མཆོག་ཚེ་འཕེལ་ལགས་སུ་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་མཁོ་སྤྲོད་བྱས་པའི་ཉེས་འཛུགས་འོག་ལོ་15འི་རིང་བཙོན་འཇུག་ཉེས་ཆད་ཕོག་ཡོད་པ་རེད་འདུག་དཀོན་མཆོག་ཚེ་འཕེལ་ལགས་ནི་ཨ་མདོ་རྨ་ཆུ་རུ་འཚར་ལོངས་བྱུང་བ་དང་། ཁོང་པེ་ཅིང་གི་མི་རིགས་སློབ་གྲྭ་ནས་རྒྱ་ཡིག་དང་དབྱིན་ཡིག་སྦྱངས་པ་བྱས་ཡོད་པ་དང་། དེ་རྗེས་ལན་ཀྲོའུ་རུ་ནུབ་བྱང་མི་རིགས་སློབ་གྲྭ་ནས་དབྱིན་ཡིག་མུ་མཐུད་སྦྱངས་པ་བྱས་པའི་རྗེས་སུ། ཕྱི་ལོ་2004་ལོར་རྨ་ཆུ་བོད་རིགས་ཀྱི་འབྲིང་རིམ་སློབ་གྲྭར་བོད་ཡིག་དང་དབྱིན་ཡིག་གི་དགེ་རྒན་བྱས་པ་དང་། དེ་རྗེས་ཕྱི་ལོ་2005་ལོར་ཁོང་དང་བོད་ཀྱི་སྙན་ངག་པ་སྐྱབས་ཆེན་བདེ་སྒྲོན་གཉིས་ཀྱིས་བོད་ཀྱི་སྒྱུ་རྩལ་དང་རིག་གཞུང་སྐོར་གྱི་མཆོད་མེ་དྲ་རྒྱ་བཟོས་པ་དེ་ལ། རྒྱ་ནག་གཞུང་གིས་འདས་པའི་ལོ་ཤས་ནང་ཐེངས་མང་རིང་བཀག་འགོག་བྱས་ཡོད་ཅིང་། དཀོན་མཆོག་ཚེ་འཕེལ་གྱི་གྲོགས་པོའི་བརྒྱུད་ཤེས་གསལ་ལ། ཁོང་འདས་པའི་ཟླ་བ་9འི་རིང་གར་སོང་ཆ་མེད་ཆགས་པའི་རྐྱེན་གྱིས། ད་ལྟའི་ཆར་ཁོང་གི་གཟུགས་པོའི་གནས་སྟངས་སྐྱོ་པོ་ཆགས་ཡོད་པ་རེད་འདུག། These freedoms of expression and worship, of access to information and དེང་སྐབས་རྒྱ་ནག་ནང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་འཚམས་གཟིགས་ཕེབས་པའི་དུས་འདིར། སྲིད་འཛིན་ཨོ་བྷ་མས་ཤང་ཧའེ་སློབ་ཕྲུག་ལ་གཏམ་བཤད་གནང་པའི་སྐབས་སུ། ཁོང་གིས་གནས་ཚུལ་རང་དབང་གི་ངང་ཁྱབ་སྤེལ་གང་མང་བྱུང་ཚེ། སྤྱི་ཚོགས་ཀྱི་ནུས་པ་ཆེ་རུ་ཆགས་པ་དང་། དེ་འདྲའི་ནུས་སྟོབས་དེ་ཡིས་འཛམ་གླིང་ཁྱོན་ཡོངས་ཀྱི་མི་སེར་གྱིས། རང་གི་གཞུང་འགན་འཁུར་ཡོད་པ་བཟོ་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཨ་རིའི་སྲིད་འཛིན་གྱིས་རང་དབང་གལ་ཆེ་ཡིན་པའི་གཏམ་བཤད་གནང་པ་དང་དུས་མཚུངས། ཀན་ལྷོ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་མཆོད་མེ་དྲ་རྒྱ་གཙོ་གཉེར་བ་དཀོན་མཆོག་ཚེ་འཕེལ་ལགས་ལ་ལོ་15འི་བཙོན་འཇུག་གི་ཁྲིམས་ཆད་གཏོང་པ་དང་། ཀན་ལྷོ་གཙོས་གྲོང་ཁྱེར་མི་དམངས་ཁྲིམས་ཁང་གིས་ན་གཞོན་རྩོམ་པ་པོ་ཀུན་དགའ་ཚེ་དབྱངས་ལ་ལོ་5འི་རིང་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད་འདུག། ཡང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་གིས་ད་རེས་རྒྱ་ནག་གི་ནང་གཟིགས་སྐོར་ཐོག་མ་དེ་མ་གནང་བའི་སྔོན་དེ་ལ་སིང་ག་པོར་ཡུལ་གྱི་ནང་ལ། ཞི་བདེ་རྒྱ་མཚོའི་མཐའ་འཁོར་དུ་གནས་པའི་རྒྱལ་ཁབ་ཁག་གི་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་ཟུར་དུ། སྲིད་འཛིན་ཨོ་བྷ་མ་མཆོག་གིས་མངའ་ཁུལ་གྱི་དབུ་ཁྲིད་མི་སྣ་ཁག་དང་མཉམ་དུ་ཟུར་མཇལ་བཀའ་མོལ་གནང་བ་དེ་དག་ལ་གྲུབ་འབྲས་གང་འཚམ་ཞིག་བྱུང་ཡོད་པ་རེད། ད་རེས་ཉེ་ཆར་སིང་ག་པོར་ཡུལ་གྱི་ནང་ལ་ཆེད་དུ་དབུ་ཁྲིད་རྣམ་པས་ཉི་མ་གཉིས་ཀྱི་རིང་ལ་གཞུང་འབྲེལ་ཚོགས་འཛོམས་གནང་ཡོད་པ་དང་། འོན་ཀྱང་གཞུང་འབྲེལ་གྱི་ཚོགས་འདུ་འདིའི་ཕྱི་རོལ་དུ་དབུ་ཁྲིད་མི་སྣ་ཁག་ཟུར་མཇལ་གྱི་ལྷན་འཛོམས་དེ་དག་གི་ནང་ལ་གནས་ཚུལ་གལ་ཆེན་འགའ་ཞིག་བྱུང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཚོགས་འདུའི་ཟུར་དུ་དབུ་ཁྲིད་མི་སྣ་གཞན་ཁག་དང་ཟུར་མཇལ་གླེང་མོལ་གནང་བ་བརྒྱུད་ནས་ཕྱི་འབྲེལ་ལས་དོན་ཤུགས་ཆེ་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་ཐོག་མར་རེས་གཟའ་ཉི་མའི་ཉིན་མོ་མེག་སི་ཀོ་དང་ཨོ་སི་ཀྲི་ལི་ཡའི་དབུ་ཁྲིད་རྣམ་གཉིས་ཀྱིས་གནམ་གཤིས་འགྱུར་ལྡོག་གནད་དོན་གྱི་ཐོག་ལ་ཚོགས་འདུ་སྐོང་ཚོགས་གནང་བ་དེའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། ཡང་དེའི་རྗེས་སུ་ཌེན་མཱག་གི་སྲིད་བློན་གྱིས་རིང་མིན་གྲོང་ཁྱེར་ཀོ་པེན་ཧེ་གན་གྱི་ནང་ལ་འཚོགས་འཆར་ཡོད་པའི་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གནད་དོན་གྱི་ཐོག་ལ་ཚོགས་འདུ་དེ་དོན་ཕན་གྲུབ་འབྲས་ལྡན་པ་ཞིག་ཡོང་རྒྱུར་ཐབས་ཇུས་གཞན་ཞིག་ལ་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ར་ཤི་ཡའི་སྲིད་འཛིན་སྐུ་ཞབས་དི་མི་ཐི་རི་མེ་ཏི་ཝེ་ཏེབ་རྣམ་གཉིས་ཀྱིས། 1991་ལོའི་བདེ་སྲུང་འཐབ་ཇུས་གོ་མཚོན་ཉུང་འཕྲིའི་ཆིངས་ཡིག་དེའི་དུས་ཡུན་རྫོགས་ཉེར་ཡོད་པའི་དེའི་ཚབ་ལ་གྲོས་མཐུན་གསར་པ་ཞིག་ཐོག་ལ་གྲོས་མོལ་གནང་རྒྱུར་ལྷན་འཛོམས་གནང་སྟེ། དྲག་ཆས་གོ་མཚོན་བཀག་སྡོམ་གྱི་གྲོས་མོལ་དེར་ཤུགས་སྣོན་རྒྱག་རྒྱུར་འབད་བརྩོན་བྱེད་བཞིན་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་འདི་ལོའི་ལོ་མཇུག་གི་གོང་ལ་གོ་མཚོན་བཀག་སྡོམ་ཆིངས་ཡིག་གཞན་ཞིག་འཇོག་ཐུབ་པའི་རེ་འདུན་མུ་མཐུད་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། And I'm confident that if we work hard, གལ་སྲིད་ང་ཚོས་འབད་བརྩོན་ཆེན་པོ་དང་ཛ་དྲག་གི་ཚོར་སྣང་ཞིག་གི་འོག་ལ་ལས་དོན་བྱས་པ་ཡིན་ན་གྲུབ་འབྲས་སོན་དགོས་པ་ཞིག་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད། ཨ་མི་རི་ཀ་དང་ར་ཤི་ཡའི་དབུ་ཁྲིད་རྣམ་གཉིས་ཀྱིས་ཨི་རན་གྱི་རྡུལ་ཕྲན་ལས་གཞིའི་སྐོར་ལ་ཡང་བཀའ་མོལ་གནང་ཡོད་པ་དང་། སྲིད་འཛིན་ཨོ་བྷ་མ་ཡིས་ད་རེས་བསྐྱར་དུ་ཨི་རན་ལ་ཡུལ་དེའི་རྡུལ་ཕྲན་རྫས་འགྱུར་ཡུ་ར་ནི་ཡམ་ཕྱི་རྒྱལ་དུ་བཟོ་སྒྱུར་བྱེད་རྒྱུའི་མཐུན་གྲོས་ཤིག་ལ་མོས་མཐུན་བྱེད་རྒྱུར་རེ་སྐུལ་བསྐྱར་དུ་གནང་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་དི་མི་ཐི་རི་གིས་ཀྱང་ཨི་རན་གྱིས་མཐུན་གྲོས་དེ་ལ་མོས་མཐུན་བྱེད་པའི་རེ་འདུན་མུ་མཐུད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ད་རེས་ཚོགས་འདུ་འདིའི་ཐོག་ལ་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་འབར་མ་ཐེ་བའི་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་འཐུས་མི་རྒྱལ་ཁབ་10་ཚང་མ་དང་ལྷན་འཛོམས་གནང་མཁན་ཨ་མི་རི་ཀའི་སྲིད་འཛིན་ཐོག་མ་དེར་གྱུར་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་འབར་མའི་ནང་ལ་སྲིད་དོན་གྱི་བསྒྱུར་བཅོས་དང་། དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ཐེ་བའི་སྲིད་དོན་གྱི་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་2011་གི་ལོ་ལ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་མཐའ་འཁོར་ཡུལ་ཁག་མཐུན་ཚོགས་ཀྱི་ལོ་རེའི་ཚོགས་འདུ་རྗེས་མ་དེ་མགྲོན་བདག་གནང་རྒྱུ་ཡིན་པ་དང་། སྲིད་འཛིན་ཨོ་བྷ་མ་ཡིས་ཨེ་ཤི་ཡའི་ཚོགས་འདུ་རྗེས་མ་དེ་ཁོང་རང་གི་འཁྲུངས་ཡུལ་ཨ་མི་རི་ཀའི་མངའ་སྡེ་ཧ་ཝའི་གི་ནང་ལ་སྐོང་ཚོགས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད།